guys, welcome back to my channel. ང་ད་ལྟ་རང་ལས་ཀ་གྲོལ་སོང་། ཨ་ནི་མེ་གནམ་གྲུ་ཞིག་སྦག་སྦག་གཡར་ནས་སླེབས་ཡིན་པ། ངེད་རང་ཚོ་ད་ལྟ་ཨ་ཅེ་ཨིས་ཊར་མོལ་ནང་ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་ར། ངས་སྒང་ནས་སྟོན་དགོས་ར། དེ་དེ་ད་སི་ད་འདི་ཚང་མ་ཀུ་ལུ་ཡུ་ལུ་གི་གཞིས་ཆགས་རེད། ངས་འཛུམ་འཐེན་སྟོན་དགོས་ར། དེ་ལས་ཀ་འགྲོ་དེ་བཞག་ལེ། ཡི་ད་པི་ལ་བླངས་ཚར་ད། རང་ཚོ་སི་ད། འདི་ཚང་མ་RCC་རེད་ད་RCC། རང་ཚོ་སི་ད་འདི་ད། དེའི་ཁང་པ་དེ་རེད་ད། ད་ལྟ་འགྲོ་དང་འགྲོ་བཞིན་པ་ཡ། ཁང་པ་དཔེ་ཡག་པོ་བཟོས་ཏེ་ཤག་དཔེ་དགའ་པོ་བྱུང་སོང་། རྒྱ་གར་དུ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཡི་གེ་སི་ད་ར། ཨོ་ཡ། གནམ་གཤིས་ནི་དཔེ་སྐྱིད་པོ་འདུག་དེ་སྐུ་ཊི་འདི་ཁྱེར་ནས་སླེབས་ཡོད་ར། ངས་ཨབ་ཊུ་ཌེཊ་རང་ཚོ་ཏིག་ཏིག་བྱེད་རེད། རང་ཚོ་མ་ཉོབ་རེ་བྱེད། ཁ་ཤས་ན་ང་ཨབ་ཌེཊ་དེ་ང་དཔེ་གལ་ཆེན་པོ་རེད། ང་རང་བི་ཡོ་ལས་ཀ་ཡོད་གལ་ཆེན་པོ་བརྩིས་ནས་ཡོ་དེ་སླེབས་ཀྱི་ཡོད་ར། ཁ་ཤས་ན་ཨབ་ཊུ་ཌེཊ་དེ་དཔེ་གལ་ཆེན་པོ་རེད་ཡ། མཉམ་དུ་ར་ང་ཚོ་ཁ་སང་ཊི་ཝི་ཉོས་ར། ཊི་ཝི་དེ་ཁ་སང་དགོང་དག་ཕྱི་པོ་ཞེ་པོ་ཆགས་ས་ཡ། ཨ་ནི་ངེད་ཀྱི་ཁོ་རང་ཨ་ཅེ་ཨིས་ཊར་མོལ་ཁྱོ་ག་ལ་ཡིན་ར། ནང་ལ་ཨིན་སི་ཊོལ་བྱེད་ཡ་ལེན་ད་ཊི་ཝི་གསར་པ་དེ་ཡ། འགྲོ་བྱས་ཁོང་ཚོ་ཞིག་ཨེགས་པི་རེ་ཤན་ལྟ་ཡ་འདི་ར། ནོར་བུ་ཚེ་རིང་དང་རྨོ་མོ་ཚོ་ཁོང་ཚོ་ཊི་ཝི་དཔེ་དགའ་བོ་འདུག་ད་པི་ལར་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བླངས་ཚར་ཤག་རོ། ཏིས་ཅིག་འདི་སའིཌ་ནས་ཡོ། ཏིས་ཡ་བཟོས་ཚར་ཤག་རོ། དཔེ་ཡག་པོ་བྱས་ཤག Guys, ང་ཚོ་all the way ཡོ། ང་གྷའིས་དགོན་པ་ནས་དེ་ལ་ང་ཚོ་ཁ་སང་ཊི་ཝི་ཉོ་རྒྱུ་དེ་ང་ཚོ་སྟོན་ཡ་རག་མ་སོང་། ཨ་ནི་དེ་དེ་རིང་ཨ་ཅེ་ཨིས་ཊར་མོལ་གི་ཁྱོ་ག་གིས་དེ་ལ་སྒར་ཤག་རོ། ག་འདྲའི་སྙིང་རྗེ་མོ་དང་ཊི་ཝི་ཀི་ལེ་རི་ཊི་དང་གཙང་ལོ། Oh my goodness. དེ་འོ་དེ་སི་མཱར་ཊི་ཝི་རོ། བེག་འདྲ་གི་མི་འདུག་ར། སི་མཱར་ཊི་ཝི་དེ་ར། འོ་དེ་ང་ཚོ་ཕེ་ཝ་རིཊ་ལྟ་འདུག་ང་ཚོ་ཕེ་ཝ་རིཊ་མིང་ག་རེ་འདི་ལ་ཆེ་ནལ་མིང་། Ukraine Village Life ལབ། ཡུ་ཀེ་རེན་ག་ཅི་ཝི་ལེཇ་ག་ཅི་ཨ་ནི་ Life། ལའིཕ་རེད་ར། ཨ་ནི་སྤོ་ཅིག་དང་གཞན་པ་སུ་ཡོད་རེད་ཀེ་རེག་ཊར་དེ་ནང་ལ། སྤོ་དང་མོ། སྤོ་ལ་མོ་ཡོད་ནེ་ཅུ་རལ་རེད་ཤག་བདེ་མོ་ཆེ། དེ་བདེ་མོ་ཆེ་མོ། ཊི་ཝི་ཡིན་ན་ཅམ་དེ་དེ་འདུག་དེ་ཡ་ད་དེ་བ་ས་གི་རུ་རེད་འདུག་ས་དེ་ཁ་སང་ང་དེ་ལས་དེ་བ་ཟེར་ར། ཨེ་ནི་ད་དེ་ར་མ་ཁ་ཅིག་ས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 ག་འགྲོ་ཞོ་ཡ། ཡོད་རེད་དེ་དེ་ཊེག་ནོ་ལོ་ཇི་རྙིང་པ་རེད་བ་དེ། ཡིན་ན་ཡང་ཉི་མ་དུས་ཚོད་འདི་ཊོབ་རེད་ད། རེད་ད། ཉི་མ་ཉི་མ་ད་དཔེ་སྐད་གྲགས་རེད་ད། ཉི་མ་ཁེ་པོ་ཞོ་མ་རེད་ད། འདི་ཊི་ཝི་དེ་ར་འདི་མེན་རེད་ད་ར། ཊི་ཝི་དེ་ཚོ་སེམ་སང་LG་ར། ཁོང་ཚོ་རེད་ད། ད་ཊི་ཝི་དེ་ཚོ་སླེབས་ར་ད། དེང་སང་སི་མཱར་ཊི་ཝི། ཤའོ་མི་ཡོད་ཀྱི་རེད་ཊི་ཝི་ཡ། 23,000་ང་ཚོ་གི་སྤྲད་རེད། 43་ཨིན་ཆི། ག་ཚོད་ཁེ་བ་འདུག་པ་རེད། 43། འོ་ད་ཌིས་པི་ལེ་བི་ཡ་ཡུ་ཕི་ལེཊ་རེད་ཤག་ར། ང་འདྲ་གཙང་མ་འདུག་ད་རྨོ་མོ་ཨ་ཅག་ཧང་གོ་སླེབས་འགྲོ་རེད་ད། ངས་ཧང་གོ་ང་ཡིན་ད་འོ་ཟེར། ཧང་གོ་དཔེ་ཡག་པོ་ཅིག་ང་ཡིན། སི་ཀེ་ཅར། སི་ཀེ་ཅར་ཧང་གོ་ང་ཡིན། རྨོ་མོ་ཡ། ད་ཁྱོད་ཚོ་སྐྱིད་པོ་བསྡད་ན་བསམ་སོང་། འོ་ཅེ་ངས་ང་བཞིན་ད། ཁྱོད་རང་འདོད་པ་ཡོད་རྒྱུ་ངས་ཊི་ཝི་ང་དང་མོ་བཱལ་སླེབས་ས། འདི་ལ་ཀམ་པུ་ཊར་འགྲོ་གི་འདུག་བ། ཀི་པེཌ་ཡོད་ན། अरे, कीपैड होगा तो पूरा कंप्यूटर फंक्शन पूरा करेगा इसमें। ཨ་ལས། ནོར་བུ་ཚེ་རིང་ང་ལ་པྲོ་མིས་བྱེད་བར་ད། ངས་ཁྱེད་རང་ལ་ག་རེ་དགོས་ལབ་རྒྱུ་དེ་པུ་ར་ངས་ཁྱེར་ལི་དོ་ཡ་དྲང་པོ་བྱེད་ད། ད་ཁྱོད་ང་ལ་པྲོ་མིས་ཅིག་ག་བྱས་རེད། ཁྱོད་ཕྱི་ལོགས་བར་དུ་འགྲོ་བར་ད། ཡིན་གཅིག་མིན་གཅིག་ག་ལེ་ག་ལེ་བྱེད་ལོ། ཨ་ནི་མ་འགྲོ། ཉི་མ་ཉི་མ་ལ་སི་ཊེབ་གཅིག་སི་ཊེབ་གཉིས་ཨེན་ཊ་རའི་བྱེད་ད་རོགས་ཀྱིས་ཨོ་ཝར་ཀམ་བྱེད་ཡ་ཇོ། Past is past. ད་ཚར་ཚར་ད། ནོར་བུ་ཚེ་རིང་ད་ཕིའུ་ཅར་ལ་བསམ་བློ་བཏང་དགོས་ད། ཨ་ནི་དེའི་རྗེས་ལ་ང་འདི་ཨབ་ཌེཊ་བྱེད་དགོས་བསམ་སོང་། དེའི་རྗེས་ལ་འདི་ཕིགས་ཌི་པོ་ཟིཊ་བྱེད་དོ། འདི་རྗེས་ཕྱི་ལོགས་ལ་ངེད་ཀྱི་འགྲེལ་བཤད་འདི་ཞིག་རྒྱག་དགོས་ར། འདི་འདི་ཞིག་ཡང་ཊི་ཝི་ལྟ་ཡི་དེ་ཡང་ཡོང་འདུག་འདི་ཡང་ལས་ཀ་གལ་ཆེན་པོ་འགྲོ་རེད། ང་དེ་རིང་འདི་ཀེ་མ་ར་ག་ཅིག་འདི་ཨབ་ཌེཊ་བྱེད་ག་ལས་ཡོད་ར། ང་ཚོ་ག་ཚོད་ཕིགས་ཌི་པོ་ཟིཊ་བྱས་མེད། ཧ་ལོ་རྣམ་པ་ཚོ། ད་ད་ལྟ་ད་ཕའི་ནལ་ཡོད། FD་གཉིས་ཆ་བླུགས་ཚར་ཡོད་རོ། FD་གཅིག་ད་བླུགས་ལས་ཨོས་མང་པོ་འགྲོ་ཚར་རེད། ཨ་ནི་FD་གཉིས་པ་དེ་དེ་རིང་བླུགས་ཡོད་རོ། ཨ་ནི་ད་དང་པོ་ངེད་ལ་FD་གཉིས་པ་དེ་ཨབ་ཌེཊ་ཅིག་སྤྲད་འོ་རོ། FD་གཉིས་པ་དེ་ང་ཚོ་གི་ཁེ་ན་ར་བེང་ལ་ཨོ་པན་བྱས་རེད། ཨ་ནི་ཁེ་ན་ར་བེང་ད་ང་ངོ་ཤེས་པ་འགྲོ་ཡོད། ཨ་ནི་ཁོ་ཚོ་བེང་ཨོ་པན་བྱས་ནས་དཔེ་མགྱོགས་པོ་འགྲོ་ཚར་སོང་ཡོད། ད་ད་ལྟ་དེ་ལ་ང་ཚོས་44་ཌེ་ཛི་ག་ཅིག་ཡོད། འདི་FD་འདི་ང་ཚོ་གི་ཨེབ་ལའི་བྱས་རེད། ཨ་ནི་བརྒྱ་ཆ་ང་ཚོ་ལ་ཨེ་ནུ་ཝལ་ཨིན་ཊ་རེསི་དེ་ག་ཚོད་རག་ཡོད་འདུག་ལ། བརྒྱ་ཆ་7་དང་པེ་ཤ་55་རག་ཡོད་འདུག་ར། ཨ་ནི་ང་ཚོ་གི་པེ་ཤ་ག་ཚོད་བླུགས་ཡིན་ལབ་ན། ཏ་རིག་30་ཕྱི་ཟླ་4་པའི་2025་ལ། འབུམ་4་ང་ཚོ་གི་ཌི་པོ་ཟིཊ་བྱས་རེད། ཨ་ནི་ང་ཚོ་ད་ལོ་གཅིག་གི་རྗེས་ལ། ལོ་གཅིག་ལབ་ན་444་ཌེ་ཛི་གི་རྗེས་ལ་ང་ཚོ་ལ་ཨིན་ཊ་རེསི་དང་བསྡོམས་ནས་ག་ཚོད་རག་ཡོད་འདུག་ལབ་ན། འབུམ་4་དང་36,542། So that means ང་ཚོ་ལ་ལོ་གཅིག་ལ་ཨིན་ཊ་རེསི་འདི་ 36542་རག་གི་འདུག་འདི་ཁེ་ན་ར་བེང་ག་ཅིག་རེད། ཨ་ནི་ངས་རང་ཚོ་ལ་ཡོ། འདི་ཨེ་འདྲ་སྟོན་གྱི་རོ། འདི་ཅག་ང་བྷ་ལར་བྱེད་དགོས་ཐུག་གི་རེད་ཡོ། ཁ་ཅིག་ན་འདི་ཡུ་ཊུབ་ནང་ཨེ་འདྲ་སྟོན་ཆོག་གི་མི་འདུག་ཡོ། ཨེ་ཀའུན་ཊི་ནམ་བར་དང་ཨེ་འདྲ་རིགས་ཡོ། འོ་འདི་གཅིག་བཟོས་རེད། ཨ་ནི་སྔོན་མ་ང་ཚོ་གི་ཡུ་ཀོ་བེང་ཁོ་རང་ལ་ཡང་FD་གཅིག་ཨོ་པན་བྱས་རེད་རོ། འོ་འདི་FD་དེ་ཨོ་པན་བྱས་ནས་ཨོ་སི་འགྲོ་གི་རེད། འོ་འདི་444་ཌེ་སི་ག་ཅིག་བཟོས་རེད། ང་ཚོ་འོ་དེ་དུས་ཡུ་ཀོ་བེང་ནས་གཞན་པ་བེང་ནང་ག་ཞིག་བླུགས་ཡོད་མ་ལབ་པ། ཁ་ཅིག་ན་ཡུ་ཀོ་བེང་ལ་ཨོལ་རེ་ཌི་ང་ཚོ་པེ་ཤ་སླེབས་བསྡད་ཡོད་ར། ཨ་ནི་འོ་འདི་ནས་ཡང་མར་ཝི་ཌྲོ་བྱས་གཞན་པ་ནང་བླུགས་བྱས་དཔེ་ལྕགས་ཟིན་གི་རེད་ཡོ། འོ་བྱས་ན་ང་ཚོ་ཡུ་ཀོ་བེང་ལ་ཁ་ཏ་སྔོན་ཡོད་དུས་ང་ཚོ་གིས་དེ་ག་རང་FD་བཟོས་བཞག་དགོས་བསམ་རེད་ར། ཨ་ནི་འོ་འདི་ང་ཚོ་བཟོས་རེད། ཨ་ནི་ང་ཚོ་འོ་འདི་དུས་པེ་ཤ་ག་ཚོད་བླུགས་ལབ་ན། 10333་ང་ཚོ་གིས་ཡུ་ཀོ་བེང་ལ་FD་བླུགས་རེད། ཨ་ནི་ཨཕ་ཊར་444་ཌེ་སི་གི་རྗེས་ལ་ཨིན་ཊ་རེ་སི་མཉམ་དུ་བསྡོམས་ནས་ 1124678་རག་གི་འདུག་ར། So that means good amount of interest རག་གི་འདུག་ཨིན་ཊ་རེ་སི་དེ་ཚང་མ་བསྡོམས་པ་ཡིན་ན་ཨིན་ཊ་རེ་སི་དེ་ཨོལ་མོ་སི་ཊི་ལའིཀ་ག་ཚོད་ཟེར་ད་དེ་67་བྱས། ཨོལ་མོ་སི་ཊི་ལའིཀ་100000་འགྲམ་དུ་ཅིག་ལ་རག་གི་འདུག་ཡོ། 90000་ག་ཚོད་ཅིག་རག་གི་འདུག་ར། That means ཡོ་ཡག་པོ་རེད་ད་ཨིན་ཊ་རེ་སི། Almost like a 7 point something དུ་ཅིག་རེད་ཨིན་ཊ་རེ་སི་རེཊ་ར། དཔེ་ཡག་པོ་རག་སོང་། ཨ་ནི་ངས་རང་ཚོ་ལ་དེ་འདི་ངས་ལ་པར་སྟོན་ད་ལྟ་བི་རང་ཚོ་པར་སྟོན་འོ་ར། ཡིན་ནའི་འདི་བྷ་ལར་བྱེད་ཀྱི་རེད། རང་ཚོ་ལ་རྗེས་ལ་དང་པོ་ལ་བཞག་འོ་ར། ཡང་རྗེས་ལ་བྷ་ལར་བྱེད་འོ་འདུག་འདི་ཨེ་འདྲ་སྟོན་ཆོག་གི་མི་འདུག་ཡུ་ཊུབ་ནང་ལ་ཡ། སོ་དེ་ར་གཉིས་ཆ་ང་ཚོ་གི་ད་ལྕགས་པོ་བྱས་ནས་ཨེ་འདྲ་བྱས་བླུགས་རོགས། ཨ་ནི་སྒམ་ཅིག་ནང་བླུགས་ནས་བཞག་ཡི་རེད། ཨ་ནི་ཁོ་རང་ཚོ་ཕིའུ་ཅར་ལ་ར་ད་རྨོ་མོ་ནོར་བུ་ཚེ་རིང་ཨ་ཅེ་སྒྲོལ་མ་ད་སུ་ཡིན་ན་ད་ཕིའུ་ཅར་ལ་ད་ན་ཚ་ཡོང་གི་རེད་བ། ཨ་ནི་འོ་དུས་དེ་སྐབས་སུ་ཨ་ནི་ང་ཚོ་འགྲོ་སོང་བཏང་ཡ་དང་ག་རེ་བྱེད་དོ་ཡིན་ན་ད་ང་ཚོ་FD་གཉིས་ཆ་བསྡོམས་པ་བྱས་ན་ང་ཚོ་གི་ག་ཚོད་སུ་ཡོད་ལབ་ན་1430000་ང་ཚོ་གི་FD་བླུགས་ཡོད་རེད། ཨ་ནི་ 77000་མི་ཚ་71000་ཚ་ཞིག་ཡོད། ཨ་ནི་ང་ཚོ་ཁང་པ་ལ་འགྲོ་སོང་འགྲོ་འོ་རེད་ཡ། ཨ་ནི་འོ་འདི་འདྲ་བོ་རེད། ད་རྩིས་རྡོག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 ་རྒྱག་ན་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ཚོང་ཁང་ད་ལྟ་ས་ཆ་གཅིག་ལ་ཤིབ་བྱེད་ཡ་བརྗོད་རེད། འོ་འདི་ལ་445་འགྲོ་གི་འདུག་བ། འོ་འདི་ང་ཚོ་ཡང་ཨ་མའུན་ཊི་ཅིག་དེ་ནས་ཁ་ལ་འོ་ར་ང་རང་ཚོ་པེ་ཤ་ལྷག་མ་དེ་ནས་བཏང་གི་རེད། ཨ་ཅེ་སྒྲོལ་མ་དང་ཨ་ཅེ་སྒྲོལ་མ་ཁྱོ་ག་གཉིས་ཁོ་རང་གཉིས་ཉི་མ་ཚོང་ཁང་དེ་མར་ཀཊ་བྱེད་ཡ་རེད། ཨ་ནི་གཞན་པ་ས་ཆ་གཅིག་ལ་སྤོ་ཡ་རེད་ར། ཨ་ནི་འོ་འདི་ས་ཚོང་ཁང་དེ་ང་ཚོའི་གི་ད་གྲོང་ཡར་བཟོས་འོ་ར་བཟོ་ཡ་ལ་40000་འགྲོ་ས་རེད། ཨ་ནི་ཁྱེད་ང་ཚོ་གི་པེ་ཤ་དེ་མཇུག་སྡོམ་ཆགས་ཀྱི་ཡོད་རེད་ཡ། ཨ་ནི་དེ་ག་རང་ཡིན།